འོ་ལགས་སོ། ད་ད་ལྟ་ལེའུ་གསུམ་པའི་སྐོར་ལ་ཡང་རྟགས་གསལ་ཐུང་ཐུང་རང་འགའ་ཞིག་རྗེས་སུ་བཞག་དགོས་དྲན་དེ་ཡིན། དེ་ཡིན་དུས་ཚང་མ་ལ། རྟགས་གསལ་མ་བང་རིམ་བྱས་ནས་བཟོས་ཡོང་དུས་སྐབས་སྐབས་སུ་ཁ་ཤོར་ནས་ཆོས་ཅན་དེ་ཚོ་ནོར་བསྡད་ཡ་འདྲ་འགའ་ཞིག་ཡོང་གི་འདུག་འོ་དེ་ཚོའི་རིགས་ལ་ཐུགས་གཟབ་གནང་རོགས་གྱིས། ད་དང་པོ་ས་བཅད་སྐོར་ལ་ང་ཚོ་ཐུང་ཐུང་ཅིག་ས་གདོང་ལ་ཅིག་བརྒྱབ་ན། ལེའུ་གསུམ་པའི་གི་རྩ་བའི་ས་བཅད་དེ་གཞལ་བྱ་མངོན་གྱུར་ངེས་པའི་ཐབས་ཟེར་བ་དེ་རེད་དེ་ཤག་ད་གཞལ་བྱ་མངོན་གྱུར་ངེས་པའི་ཐབས་དེ་ང་ཚོ་ཐར་ལམ་གསལ་བྱེད་ཀྱི་ལེའུ་དང་པོའི་སྐབས་སུ་ཁོ་དང་མཉམ་དུ་གྲུབ་པའི་ས་བཅད་དེ་ལ་ལྐོག་གྱུར་ངེས་པའི་ཐབས་དང་ངེས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བཤད་པ་ཟེར་གཉིས་ཡོད། འོ་དེ་ནང་ལ་ཡང་ལྐོག་གྱུར་ངེས་པའི་ཐབས་ཟེར་དེ་ནང་ལ་ཡང་ལེའུ་དང་པོ་ཡོངས་རྫོགས་འགྲོ་བ་བྱེད། ངེས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བཤད་པ་ཟེར་དེ་ནང་ལ་ལེའུ་གཉིས་པ་ཡོངས་རྫོགས་འགྲོ་བ་བྱེད། ནི་གསུམ་པ་མངོན་གྱུར་ངེས་པའི་ཐབས་ཟེར་དེ་ནང་ལ་ལེའུ་གསུམ་པ་ཡོངས་རྫོགས་འགྲོ་བ་བྱེད། ད་དེ་གསུམ་པ་དེ་ཐར་པ་དང་དེ་སྒྲུབ་པའི་ལམ་རང་གིས་ངེས་པའི་ཐབས་ཟེར་འོ་དེ་ནང་ལ་ཡང་འགྲོ་བ་རེད། ད་དེའི་མཉམ་དུ་དེ་ལ་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་བྱེད། དེ་ནང་ལ་ཡང་ལེའུ་བཞི་པ་དེ་འགྲོ་བ་བྱེད། ད་ང་ཚོ་ཚོ་མདོར་བསྡུས་ན་ཚད་མ་རྣམ་འགྲེལ་གྱི་ལེའུ་བཞི་པ་དེ་ཐར་ལམ་གསལ་བྱེད་ཀྱི་ཡ་ས་བཅད་མར་དྲངས་པ་ཚང་མ་ལ་ཐར་པ་དང་དེ་སྒྲུབ་པའི་ལམ་རང་གིས་ངེས་པའི་ཐབས་ཟེར་དེ་ནང་ལ་ལེའུ་དང་པོ་གཉིས་པ་གསུམ་པ་གསུམ་འགྲོ་བ་བྱེད། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཟེར་དེ་ནང་ལ་ལེའུ་བཞི་པ་དེ་རྫོགས་པ་བྱེད། འོ་ད་ཐར་ལམ་གསལ་བྱེད་ཀྱི་ཡ་ཚད་མ་རྣམ་འགྲེལ་གྱི་ལེའུ་བཞི་གི་བདག་ཉིད་བྱེད་སྟངས་དེ་ས་བཅད་དེ་འདྲས་ཀྱི་ནང་ལ་བསྡུས་བསྡད་ཤག་དེ་མ་གཏོང་རྒྱུ་བྱས་ན་མ་ཉུང་ཉུང་ནང་གི་ཆགས་འགྲོ་གི་འདུག་ཨ་རེད། འོ་དེ་གཅིག་བྱས། ད་སྐབས་སུ་བབ་པ་གསུམ་པ། གཞལ་བྱ་མངོན་གྱུར་ངེས་པའི་ཐབས་དེ། ཐར་ལམ་གསལ་བྱེད་ཀྱི་ལེའུ་གསུམ་པའི་མར་དྲངས་པ་དེ་དེ་ལ་ཡ་ས་བཅད་གསུམ་བྱས། ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་དང་། མངོན་སུམ་རང་གི་ངོ་བོ་ལ་ལོག་པར་རྟོག་པ་དགག་པ་དང་། མངོན་སུམ་ཚད་མས་གྲུབ་པ་ལ་ལོག་པར་རྟོག་པ་དགག་པ། ད་དང་པོ་ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་ཞེས་པའི་སྐབས་སུ་ཚད་མའི་གི་གྲངས་ངེས་དང་གཞལ་བྱ་གི་གྲངས་ངེས་ལ་སོགས་པ་དེ་འགྲོ་བ་བྱེད། ད་མངོན་སུམ་རང་གི་ངོ་བོ་ལ་ལོག་པར་རྟོག་པ་དགག་པ་ཞེས་པའི་སྐབས་སུ་མངོན་སུམ་ཡང་དག་དང་མངོན་སུམ་ལྟར་སྣང་། ལྷག་པར་དུ་མངོན་སུམ་ཡང་དག་ནང་ལ་དབང་མངོན་ཡིད་མངོན་རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་ལ་སོགས་པ་དང་། ད་མངོན་སུམ་ལྟར་སྣང་དེ་ནང་ལ་ཡང་ལོག་ཤེས་ཀྱི་གེགས་བྱ། འོ་དེ་ཚང་མ་འདི་ས་བཅད་གཉིས་པ་དང་ལ་འཛུལ་བ་བྱེད། ད་ས་བཅད་གསུམ་པ་དེ་མངོན་སུམ་ཚད་མས་གྲུབ་པ་ལ་ལོག་པར་རྟོག་པ་དགག་པ་ཞེས་པའི་སྐབས་སུ་ད་ང་ཚོ་ཚད་འབྲས་དང་པོ་དང་ཚད་འབྲས་གཉིས་པ་ཚད་འབྲས་གསུམ་པ། ཡང་ན་འབྲས་རྟོག་དང་པོ་དང་འབྲས་རྟོག་གཉིས་པ་འབྲས་རྟོག་གསུམ་པ། འོ་དེ་ཚོ་སྐད་ཆ་དེ་ཡ། ས་བཅད་གསུམ་པ་དེ་ནང་ལ་འཛུལ་བ་ཡིན་ས་རེད། འོ་ད་ས་བཅད་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་དེ་འདྲས་ཀྱི་སྡོམ་བྱས་བཞག་པ་ཡིན་པ་ཡིན་ན་ད་ཁོ་ཏོག་ཙམ་ཅིག་སེམས་ནས་ཉར་བདེ་པོ་ན་ཅིག་འདུག་ཨ་རེད། འོ་དེ་གཅིག་བྱས། ད་ས་བཅད་དང་པོ་དེ་ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་ཞེས་པའི་སྐབས་སུ་ད་ངེས་དགོས་ཡ་ན་ཅིག་དེ་ཚད་མའི་གྲངས་ལ་ལོག་པར་རྟོག་པ་ཞེས་པའི་ཚད་མའི་གྲངས་ལ་ལོག་རྟོག་དེ་དང་པོ་ངེས་དགོས་ཡིན་ས་རེད། དང་པོ། ལོག་རྟོག་དེ་བཀག་པ་ལ་ཡ་དགག་བྱ་གི་ལོག་རྟོག་དེ་ཤེས་དགོས་ཀྱི་རེད་ཨ་རེད། དེ་ཡིན་དུས་ཚང་མ་ལ་ཡ། ས་གདོང་ན་ཅིག་འཇོག་པ་ཡིན་ན་ལོག་རྟོག་དེ་ལ་ག་འདྲས་ཅིག་འདུག་ཟེར་ན་ཡ་འཇམ་དཔལ་དང་པོ་གྲངས་ཅན་སོགས་རིགས་པ་ཅན་བཞི་རྒྱལ་པོ་དྲུག་རྩ་རིག་བཀག་པ་11་དོ། འོ་གདོང་དེ་འདྲ་ན་ཅིག་བཟོ་བྱ་ཡོད་དེ་ཏོག་ཙམ་ཅིག་བཟོ་བདེ་པོ་ན་ཅིག་འདུག་ད་འཇམ་དཔལ་དང་པོ་ཟེར་དུས་འཇམ་དཔལ་པའི་གི་ཡ་ཚད་མ་ལ་གཅིག་ཁོ་ན་གྲངས་ངེས་པ་ཅིག་མངོན་སུམ་གཅིག་པུ་བྱས། ཨ་ནི་འཇམ་དཔལ་དང་པོ་གྲངས་ཅན་པའི་གི་ཚད་མ་དེ་ལ་གསུམ་ཁས་ལེན་པ་བྱས། འཇམ་དཔལ་དང་པོ་གྲངས་ཅན་གསུམ། རིགས་པ་ཅན་པའི་གི་ཚད་མ་དེ་ལ་བཞི། རྒྱལ་པོ་པའི་དྲུག་རྩ་རིག་བཀག་པའི་11། འོ་ད་དེ་ཚོ་ཚད་མའི་གི་གཞུང་ནང་ལ་ཡ་གསལ་ཐག་ཆོད་འདུག་འོ་དེ་ཚོ་མཚན་གཞི་དེ་ཚོ་ཡ་དྲི་ཆེན་རིགས་པའི་རྒྱ་མཚོ་དང་ད་ང་ཚོ་ཕྱི་རོལ་གི་མཁས་པ་དེ་ཚོ་གསུངས་བཞག་གི་ཚད་མའི་གི་འགྲེལ་པ་དེ་ཚོ་ནང་ལ་ཡ་མཚན་གཞི་དང་བཅས་པ་བཞག་འདུག་ཨ་རེད། འོ་དེ་འདྲའི་དེ་བྱས། འོ་དེ་ཚོའི་རིགས་དེ་ཡ་ཚད་མའི་གི་གྲངས་ལ་ལོག་པར་རྟོག་པ་ཟེར་ཏེ། ད་ཚད་མའི་གྲངས་ལ་ལོག་རྟོག་དེ་ཚོ་དགག་དགོས་ཡ་དེ་ག་རེ་རེད། མ་དགག་པ་ཡིན་ན་སྐྱོན་ག་རེ་ཡོད་རེད་གསུངས་ཏེ་ད་འདི་འདྲས་རེད་ཟེར་གྱི་འདུག་ད་ཚད་མའི་གྲངས་ལ་ལོག་རྟོག་དེ་དག་ཡོད་པ་ཡིན་ན་བླང་དོར་གྱི་གནས་ལ་ཡང་ལྷོད་ནས་ཕྱིན་ཅི་ལོག་ཏུ་འཛིན་པའི་གི་རྟག་ཆད་དུ་གཏོང་འགྲོ་གི་རེད། ད་གང་ལྟར་བླང་དོར་གྱི་གནས་ལ་ཡང་ལྷོད་ནས་ལྷོད་ནས་ཟེར་དགོས་ར་ད། འདི་ཕྱིན་ཅི་ལོག་ཏུ་གྱུར་ནས་ཡང་ན་རྟག་མཐའ་ལ་ལྷུང་ཡང་ན་ཆད་མཐའ་ལ་ལྷུང་འགྲོ་གི་རེད། དེ་ཡིན་དུས་ཚད་མའི་གི་གྲངས་ལ་ལོག་པར་རྟོག་པ་དེ་དག་མ་བཀག་པ་ཡིན་ན་ཚད་མ་ལ་ཡིད་བརྟན་མི་རུང་བ་ཆགས་འགྲོ་གི་རེད། དེའི་གནད་ཀྱིས་ཤེས་བྱ་གི་གནས་ལུགས་གང་ལ་དཔྱད་ཀྱང་ཕྱིན་ཅི་ལོག་ཏུ་འགྲོ་འགྲོ་གི་རེད། ཚད་མའི་གི་གྲངས་ངེས་དེ་ཡག་པོ་ཅིག་མ་ཤེས་ན་ཚད་མའི་འགྲོ་སྟངས་མ་ཤེས་པ་རེད། ཚད་མའི་འགྲོ་སྟངས་དེ་མ་ཤེས་ན་ཡུལ་གྱི་གནས་ལུགས་ལ་དཔྱད་འོང་ཚང་མ་ལ་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཅིག་འགྱུར་འགྲོ་གི་རེད་མ་གཏོགས་ཅིག་གནས་ལུགས་ཡང་དག་པ་ཅིག་དཔྱད་ཐུབ་ཀྱི་མ་རེད། གནས་ལུགས་ཐོག་ཐོག་ཏུ་རྙེད་ཐུབ་ཀྱི་མ་རེད་ཟེར་ན་བ། འོ་དེ་འདྲས་ཅིག་རེད་དེ་ཤག་དེ་ཡིན་སོང་ཙང་ཕྱི་ནང་གི་རྒོལ་བ་མཐའ་དག་གིས་གཞལ་བྱ་དང་ཤེས་བྱ་ལ་སོགས་པ་ག་རེ་ཅིག་ལ་དཔྱད་པ་བྱས་པ་ཡིན་ན་ཡང་ཚད་མ་ལ་བརྟེན་ནས་ཡང་རྣམ་གཞག་དེ་དཔྱད་དགོས་པ་ཡིན་པ་སོང་ཙང་ཨ་ནི་ཚད་མ་ཡིད་བརྟན་རུང་བ་ཞིག་དགོས་རེད། ཚད་མ་ཡིད་བརྟན་རུང་བ་ཞིག་མེད་པ་ཡིན་ན། ད་ང་ཚོ་གཞལ་བྱ་གི་གནས་ལུགས་ཟེར་ན་འདྲ་དངོས་པོའི་གནས་ལུགས་ཟེར་ན་འདྲ་འོ་དེ་ཚོ་ཐག་ཆོད་པ་ཅིག་དཔྱད་པ་དེ་དཔྱད་ཐུབ་ཀྱི་མེད་ཡིན་ས་རེད། དེ་ཡིན་སོང་ཙང་ནི་རིགས་པའི་དབང་ཕྱུག་བོད་ཆོས་ཀྱི་གྲགས་པའི་གི་ཚད་མའི་གི་གྲངས་ངེས་དེ་ལ་ཡང་གནད་དུ་མཛད་ནས་ཡང་གསུངས་པ་རེད་ཟེར་ལེའུ་གསུམ་པ་དེ། འོ་དེ་ཚད་མའི་གི་གྲངས་ཀྱི་ལོག་རྟོག་བཀག་དགོས་ཡག་གི་རྒྱུ་མཚན་མ་བཀག་པ་ཡིན་ན་སྐྱོན་ག་རེ་ཡོད་པ། འོ་དེ་ཡིན་སོང་ཙང་དེ་དེ་ཤེས་པ་ཡིན་ན་ད་ཚད་མ་རྣམ་ངེས་ཀྱི་ལེའུ་གསུམ་པའི་གི་ཚད་མའི་གི་གྲངས་ངེས་དང་གཞལ་བྱ་གི་གྲངས་ངེས་སྒྲུབ་ཡ་དེ་དགོས་པ་ཅིག་མཐོང་གི་ཡོད་ཡིན་ས་རེད། འོ་དེ་འདྲས་ཅིག་གསུངས་ཤག་དེ་ཡིན་དུས་ཚང་མ་ལ་ད་དེ་གྲངས་ངེས་དེ་མར་སྒྲུབ་འོང་ཚང་མ་ལ་དང་པོ་ང་ཚོ་ག་རེ་བཤད་ཡོད་རེད་ཟེར་ན་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ཏེ་གཞལ་བྱ་ལ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་གྱིས་ཚད་མ་ལ་གཉིས་སུ་གྲངས་ངེས་པར་གྲུབ་པ་རེད་ཟེར་ན་གོ་རིམ་དེ་འདྲས་ཅིག་བཤད་ཡོད་རེད། གོ་རིམ་དེ་ངེས་པ་རེད་ན་ཅིག་གསུངས་དང་ཐར་ལམ་གསལ་བྱེད་གསུང་སྟངས་ཁོ་རང་ཡང་འོ་དེ་འདྲས་དེ་ཡིན་སོང་ཙང་། ཨ་ནི། ང་ཚོ་ཡི་ནང་ཆོས་གསུང་སྟངས་བྱས་པ་ཡིན་ན་ཚད་མའི་ཡུལ་དང་བཅས་པ་ལ་ཡང་ལོག་རྟོག་བསལ་ནས། དེའི་རྗེས་ལ་ཚད་མའི་འབྲས་བུ་ལ་ལོག་རྟོག་སེལ་བ་གོ་རིམ་དེ་བཞག་དགོས་ཀྱི་རེད། ཚད་མ་དང་གཞལ་བྱ་ལ་ལོག་རྟོག་དེ་མ་བསལ་ན་ཚད་མའི་གཞལ་བྱ་དེ་རྟོགས་ཚུལ་ཤེས་ཀྱི་མ་རེད། འོ་དེ་ཡིན་སོང་ཙང་དང་པོ་ཚད་མའི་གི་གཞལ་བྱ་དེ་ལ་ཡང་གྲངས་ངེས་དེ་གྲུབ། གྲངས་ངེས་དེ་ཤེས། དེའི་རྗེས་སུ་ཚད་མའི་གཞལ་བྱ་དེ་རྟོགས་པའི་གི་ཤེས་པའི་གི་གྲངས་ངེས་དེ་ཤེས། ཚད་མའི་གཞལ་བྱ་དེ་རྟོགས་པའི་གི་ཚད་མའི་གི་གྲངས་ངེས་དེ་ཡག་པོ་ཅིག་ཤེས་པ་ཡིན་ན། ད་དེ་ཡི་རྟོགས་ལུགས་རྟོགས་ཚུལ་དེ་ཧ་གོ་འགྲོ་གི་རེད་ཟེར་ནས། ད་རྟོགས་ལུགས་རྟོགས་ཚུལ་དེ་ཤེས་ཚར་ན་ད་ཚད་མའི་གི་འབྲས་བུ་དེ་ཚོ་བང་རིམ་བྱས་ནས་ཤེས་འགྲོ་གི་ཡིན་ས་རེད། འོ་དེའི་ཆ་ནས་ང་ཚོ་ཚད་མའི་གི་གྲངས་ངེས་དང་གཞལ་བྱ་གི་གྲངས་ངེས་སྒྲུབ་དགོས་པ་དེ་རྒྱུ་མཚན་དེ་དེ་འདྲས་ཅིག་ཡིན་ས་རེད་ཟེར་བསམ་ན་ཅི་འདུག་འོ་དེ་ཡིན་དུས་ང་ཚོ་ད་ལྟ་ལེའུ་གསུམ་པའི་གི་སྐབས་སུ་ཡ་གཙོ་བོ་དེ་ཚད་མའི་གྲངས་ངེས་སྒྲུབ་ཡ་དེ་ཚོ་ཨ་ནི་དགོས་པ་དེ་འདྲས་ཅིག་ཡོད་པ་ཅིག་ཤེས་ན་ཡག་པོ་ཅིག་ཡོད་ས་རེད་ཟེར་བསམ་ན་ཅི་འདུག་ད་དེའི་རྗེས་སུ་ང་ཚོ་ཚད་མའི་གྲངས་ངེས་སྒྲུབ་དགོས་པ་ཡིན་ན་གྲངས་ངེས་ག་འདྲས་སྒྲུབ་རེད། ཚད་མའི་གྲངས་ངེས་སྒྲུབ་པའི་རྟགས་ཡོད་རེད་ཡོད་མ་རེད། འོ་དེ་ཚོ་ད་ལྟ་རྟགས་གསལ་དང་པོ་དེ་ང་ཚོ་དེ་འདྲས་ཅིག་བཟོ་རྒྱུ་ཡིན།